གཤིས་འགྱུར་བ་འགྲོ་སོང་། དེ་ཆར་པ་རྒྱབ་བྱས་ད་ང་འགྲོ་དེ་ནང་ལ་སྣུམ་པ་ཆགས་སེ་ཆ་ག་ལངས་ཏེ། ལས་ཀ་ཚར་ས་ད་འགྲོ་དུས། དེ་ཆུ་བོ་བསམ་ས་གནམ་གཤིས་དེ་འདྲ་འགྲོ་རེད་ད། རྡ་རམ་ས་ལ་ལ་སྨུག་པ་འགྲོ་ཞིག་གོ། ད་འགྲོ་ཞིག་ཡ། ཆུ་འགྲོ་ཞིག་ལེ། ང་ཆུ་ཡག་པོ་འཐུང་རེད་ལེ། སྟོན་གོ་ཨ་ཁྱེད་ཚོ་ལ་དེ་ནི་ཕ་ངའི་ནང་དེ་ནི་ཕ་ནི་ཁང་པ་རྫོགས་རེད་ཡོད་མ་རེད། དེ་སྨུག་པ་ད་ཆར་པ་མཉམ་དུ་རྒྱག་ཡི་འདུག་དེ་དེ་ལ་ཆུ་སི་ཆུ་ཆེན་པོ་འགྲོ་ཤི་དེ་ད། འདི་ལ་ཅིག་ཏུ་འདི་ནི་མ་འོ་ལ་བ་སུ་ཆུ་གང་ནི་མ་ལས་དེ་ཡི་དོ། འདི་མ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 ། གནམ་གཤིས་དཔེ་ཞིག་ནང་དུ་འདུག་ལེ། འདི་འདྲ་ཆར་པ་འདི་རྒྱག་གི་འདུག་འདི་འདྲ་འགྲོ་རེད་ཤག་རྡ་རམ་ས་གནམ་གཤིས་འདྲ་རེད་འདུག་ད་འདི་གནམ་གཤིས་འདི་ད་ད་བད་དེ་ཁོ་ར། གནམ་གཤིས་འདི་རྟག་པ་འདི་སྟོན་དེ་ན་ད་དེ་ངས་འགྲོ་ས་མ་རེད་ད་ར། ནང་ལ་བསྡད་བསྡད་རེད་ཤག་ནང་ལ་འཛུལ་ནས་བསྡད་རེད་ཤག་འདི་འདི་འགྲོ་རེད། ལགས་སོ། དེ་ཡེ་ད་ནང་འགྲམ་ལ་སླེབས་སོང་། ཆར་པ་རྒྱག་གི་འདུག་དེ་རློན་པ་རློན་རྐྱང་ཆགས་སོང་ང་ཡོ། ལས་ཀ་གྲོལ་ས་ཨ་ནི་དེ་ལ་དེ། ཞིམ་ཐུག་དེ་ཆུང་ཆུང་ཅིག་ཅིག་ཡོད་དེ་དུས་ཚོད་སྐོར་ལ་འཐུང་ནས། ད་ནང་ལ་འགྲོ་ག་ལེ་བྱེད་ཨ་ནི་དེ་དེ་ཨམ་པ། ལགས་སོ་བསམ་བློ་འགྲོ། ཨ་ནི་དེ་རིང་གི་ད་ནི་རྡ་རམ་ས་ལ་གི་གནམ་གཤིས་ངོ་སྤྲོད་ཅིག་བྱས་ཡིན་པ། དེ་འདྲས་འགྲོ་གི་ཡོད་ད། གནམ་གཤིས་ག་འདྲས་འདུག་ག་འདྲས་འདུག་ལབ་ཡི་འདུག་ཨ་ནི་ཡང་མཚམས་མཚམས་གནམ་གཤིས་ཡག་པོ་དང་ཉི་མ་རྟག་པར་གནམ་གཤིས་སྡུག་ཅག་ཡོད་མ་རེད་ད་ཡང་། ད་གནམ་གཤིས་སྡུག་ཅག་ཞིག་སྟོན་གྱི་ཨིན་དེ་རོ་ཞིག་སྟོན་གྱི་ད་མཚམས་མཚམས་ཆར་པ་ཤུགས་ཆེན་པོ་རྒྱག་སྨུག་པ་འདི་ད་ཆར་པ་འདི་མཉམ་དུ་ར་ཡོད་ཉིན་གྱི། ད་ཆར་པ་ལྟད་མོ་དེ་ངས་ཤུགས་ཆེན་པོ་ཞིག་རྒྱག་ར་ཨ་ནི་ཆར་པ་ཡག་པོ་ཆེ་ཡི་འདུག་ཆར་པ་སིག་སིག་འགྲོ་རྒྱག་ཨ་ནི་ཁག་པོ་འགྲོ་ད་བྱས་ཡོད། ཨོ་འདི་འདྲ་འགྲོ་རེད། ཨ་ནི་དེ་